བཏང་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཁོང་ཚོ་ལྟ་ཞིབ་ཚོགས་པའི་གི་ད་ལོ་འཁོར་གྱི་སྙན་ཐོ་ཞིག་ད་ལྟ་ཐོན་བསྡད་ཡོད་རེད་བ། ད་ལྟ་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གནས་སྟངས་ཀྱི་སྙན་ཐོ་དེའི་ནང་ལོགས་ལ་བོད་ཀྱི་གནད་དོན་སྒང་ལ་ད་གསལ་བཤད་ཞིག་གནང་ཡོད་རེད། རྩ་བའི་ཆ་ནས་ད་ལྟ་དེར་ངེད་ཀྱི་ཊུའི་ཊར་ནང་ལ་ངས་ཅིག་ཞུས་ཡོད། གང་ཡིན་ཟེར་ན་དེ་བཏོན་པ་དེ་ཨ་ནི་ཕྱོགས་ཡོངས་ནས་2022ལོ་ལ་བོད་ཀྱི་གནས་སྟངས་དེ་ཕྱོགས་བསྡོམས་ཡག་པོ་བརྒྱབ་ཤག་གང་ཡིན་ཟེར་ན་བོད་ནང་ཛ་དྲག་གནས་སྟངས་ཡོད་པ་དེ་ཚོ་གསལ་གསལ་ཏིང་ཏིང་བྱས་བྱས་མ། ཨ་ནི་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་གི་ཨ་ནི་རང་དབང་མེད་པའི་གནས་སྟངས་དེ་ཚོ་མར་བཏོན་ཡོད་རེད། དེའི་ནང་ལ་གཙོ་བོ་ཨ་ནི་ད་སྨྲ་བརྗོད་རང་དབང་། འགྲོ་སྐྱོད་རང་དབང་། ཆོས་དད་རང་དབང་། དེ་ཚོ་ཚང་མ་མེད་པའི་གི་གནས་སྟངས་དེ་ཚོ་གཅིག་བྱས། ཨ་ནི་དེའི་སྒང་ལ་ད་ལྟ་རྟོག་ཞིབ་ཁོང་ཚོས་གི་ད་ལྟ་ད་ལྟ་སྲུང་ཞིག་གི་བྱ་ར་དེ་ཚོ་ཡང་ཤུགས་ཆེན་པོ་ཞིག་ཀྱང་བོད་ནང་སྤེལ་ཐུབ་ཀྱི་ཡོད་རེད། དེ་ཚོའི་གི་གནད་དོན་དེ་ཚོ་གི་མར་ཞིབ་ཕྲ་ཞིག་བཀོད། ཨ་ནི་བོད་ནང་ནང་ཆོས་ཀྱི་གནས་སྟངས་དེ་ཚོ། བོད་ཀྱི་ནང་བསྟན་གྱི་གནས་སྟངས་ཚོ་ད་རྒྱ་ནག་ཅན་དུ་འགྱུར་ཡས་ཀྱི་གནས་སྟངས་ཚོ་ཡོད་རེད། དེའི་ནང་ལོགས་ལ་བོད་ནང་ཆོས་དད་ཀྱི་རང་དབང་མེད་པ་དེ་ཚོ་གི་གསལ་གསལ་ཏིང་ཏིང་བྱས་བྱས་མར་བཀོད་པ་གི་གནས་སྟངས་ཚོ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཆབ་སྲིད་བཙོན་པའི་གི་གནས་སྟངས་ཚོ་གི་ཅིག་བཀོད་བསྡད་ཡོད་རེད་ཅེས། དེ་ཡོད་ཙམ་པ་ལ་ཕྱོགས་ཡོངས་ནས་ཅིག་ལྟ་དུས་ཙམ་པ་ལ་ཆ་ཚང་བ་ཞིག་ཅིག་ལྟ་དུས་ཙམ་པ་ལ་ཨོ་འདི་ནང་ལ་བོད་ནང་ལ་དཀའ་ངལ་ཡོད་པ་དེ་ཚོ་ཅིག་བཏོན་བཞག་བསམ་པའི་གི་དེ་ཚོར་བ་བྱུང་སོང་། ད་རྩ་བའི་ད་ལྟ་རྒྱ་ནག་གཞུང་ནས་བོད་ནང་ལོགས་ལ་ལྟ་སྲུང་བྱ་ར་ཤུགས་ཆེ་རུ་བཏང་ཡ་དང་དམ་དྲག་ཆེ་རུ་བཏང་ཡ་དང་དེ་ཚོ་རྒྱ་ནག་ཁོ་རང་ཚོའི་གི་མ་འོངས་པ་ལ་ཕན་ཐོགས་ཡ་རེད་པས་མ་རེད་པས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་གི་བསམ་བློ་བཏང་དགོས་ཡ་ཞིག་རེད་བསམ་གི། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་བྱེད་ཀྱི་ཟེར་བྱས་བོད་ཀྱི་གནད་དོན་དེ་སེལ་ཡ་གི་གྲོས་མོལ་ཞིག་གནང་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་འདི་དེ་བོད་ཀྱི་གནད་དོན་ཙམ་མ་ཡིན་པར་རྒྱ་ནག་ཡོངས་དང་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་གནས་སྟངས་ཅིག་སྒང་ཐུག་བསྡད་ཡོད་ཙམ་པ་ལ་འདི་རྒྱ་ནག་གཞུང་གི་ངོས་ནས་ཡིན་ནའི་གི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་གི་ཨ་ནི་རང་དབང་སྤྲད་དགོས་ཡ་གི་གལ་ཆེན་པོ་རེད། ཨ་ནི་ད་ཡིན་གྱི་སྙན་ཐོ་འདིའི་ནང་ལ་རང་དབང་མེད་པ་དེ་ཚོ་གསལ་པོ་ཞེ་པོ་ཞིག་བཀོད་བསྡད་ཡོད་རེད། དེ་ཙམ་པ་རྒྱ་ནག་གི་འགོ་ཁྲིད་ཚོ་གི་དེ་དེབ་དེ་ཚོ་སྙན་ཐོ་ཚོ་ཀློག་ཡོང་དུས་ཙམ་པ་ལ་དེ་ཁོང་ཚོས་གི་མ་བྱས་པ་དེ་ཚོ་ཨ་ནི་བཟང་ཕྱོགས་ཀྱི་འགྱུར་བ་བཏང་བྱས་བྱས་བྱེད་དགོས་ཡ་གནས་སྟངས་ཅིག་མཐོང་གི་འདུག་ནའང་།